ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གསར་པ་ཨན་ཐོ་ནི་བྷི་ལིན་ཁེན་ཡིས་གཞུང་ལས་སུ་ཉིན་དང་པོ་ཕེབས་པའི་ཉིན་གཏམ་བཤད་གནང་སྐབས། It's a new day for America. It's a new day for the world. ད་ནི་ཨ་མི་རི་ཀའི་ཉིན་མོ་གསར་པ་ཞིག་དང་། འཛམ་གླིང་ཁྱོན་ཡོངས་ཀྱི་ཉིན་མོ་གསར་པ་ཞིག་བྱུང་ཡོད་རེད། རྗེས་སུ་ཕྱི་སྲིད་དྲུང་ཆེ་མཆོག་གིས་གསར་འགོད་པ་དང་དྲི་བ་དྲིས་ལན་ཐེངས་དང་པོ་དེ་གནང་སྐབས། གསར་འགོད་པས་ཁོང་ལ། ཁྲོམ་གཞུང་སྲིད་འཛིན་སྐྱོང་ཁང་གིས་ཕྱག་བསྟར་གནང་བའི་སྲིད་བྱུས་གལ་ཆེན་ལ་བསྐྱར་ཞིབ་གནང་བའི་ཁོངས་སུ་གང་དང་གང་ཡོད་རེད་དམ་ཞེས་བཅར་འདྲི་ཞུ་སྐབས། And so it's vitally important. ཡེ་མེན་ཡི་ཧུ་ཐུའི་ཐོག་དམ་དྲག་བཀག་སྡོམ་ཡོད་པའི་ཐད། དོ་སྣང་དམིགས་བསལ་གྱིས་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་འདུག་རོགས་རམ་དགོས་མཁན་ཡེ་མེན་བ་ཚོར་མི་སྤྱོད་དགེ་བའི་རོགས་རམ་ཁག་ཐོབ་རྒྱུར་ང་ཚོས་འབད་བརྩོན་གང་ཡོད་བྱ་རྒྱུ་དང་། དཀའ་ཚེགས་ཆེ་བའི་དུས་སྐབས་འདིར་རོགས་རམ་དེ་ནི་གལ་གནད་ཤིན་ཏུ་ནས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག་ཡང་ཁྲོམ་གཞུང་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ཀྱི་ཐད་བཅར་འདྲི་ཞུ་སྐབས། My judgment. རྒྱ་ནག་གཞུང་གིས་ཡུ་གུར་མི་རིགས་རྩ་མེད་གཏོང་བའི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་པའི་ཐད་གཞུང་སྲིད་འཛིན་སྐྱོང་ཁང་གོང་མས་སྐྱོན་བརྗོད་གནང་ཡོད་པར་འགྱུར་བ་ཡོང་གི་མ་རེད་ཅེས་གསུངས་ཡོད་འདུག་ཡང་སྲིད་འཛིན་བྷའི་ཌེན་གྱིས་རྒྱལ་ཚོགས་སུ་ཨ་མི་རི་ཀའི་གཞུང་ཚབ་གསར་པར་བསྐོ་འདེམས་གནང་བ་ལིན་ཌ་ཐོ་མཱས་གྷྲིན་ཕིལ་ཌི་ལགས་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་དབུ་ཁྲིད་ཁག་གིས་དྲི་ཞིབ་གནང་སྐབས། རྒྱ་ནག་གི་གནད་དོན་དེ་དྲི་ཞིབ་གཙོ་བོར་གནང་བར། ཁོང་གིས་ལན་འདེབས་གནང་ནས་འདི་འདྲ་ཞིག་གསུངས་ཡོད་འདུག། And Senator, if I'm confirmed, I commit. རང་ཉིད་གཞུང་ཚབ་ཏུ་བསྐོ་གཞག་བྱུང་བ་ཡིན་ན། ངས་རྒྱལ་ཚོགས་ནང་རྒྱ་ནག་ལ་ཁ་གཏད་གཅོག་རྒྱུར། ཕྱི་འབྲེལ་ལས་དོན་ཚོགས་ཆུང་འདི་དང་ལས་དོན་ཁག་མཉམ་དུ་བྱ་རྒྱུ་ཡིན་ལ། རྒྱ་ནག་གིས་རྒྱལ་སྤྱིའི་སྡིངས་ཆའི་སྟེང་གྲུབ་འབྲས་ལྡན་པའི་ལས་དོན་བྱེད་ཐུབ་པ་དེ་ནི། ཨ་མི་རི་ཀས་འཛམ་གླིང་གི་འགོ་ཁྲིད་ནས་ཕྱིར་འཐེན་བྱས་པར་བརྟེན་ནས་བྱུང་བ་ཞིག་དང་། ངའི་ལྟ་རྟོག་གི་འོག་དེ་ལྟར་ནམ་ཡང་བྱེད་འཇུག་གི་མ་རེད་ཅེས་གསུངས་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་བཞིན་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སན་ཌི་སན་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན།